པའི་ནང་གི་མི་ཚེ། སྒྲུབ་རྒྱག་ཟེར་བའི་རི་གཤམ་དུ་བསོད་སྙོམས་ལ་ཕེབས། ཐོག་མར་ཨ་ནེ་དང་ཐུག་སྟེ་ཨ་ནེས་ངོ་ཤེས་ནས་ཁྱི་རྣམས་རྦད་བྱུང་བ་ལ་མི་ལ་རས་པའི་མདོ་དང་བལ་སྐད་གསུངས། ཨ་ནེས་ཕ་བཟང་གི་རྐང་འདྲེན་པོ་ཞེས་དམོད་མོ་བོར། ད་དུང་སྙིང་མི་ཚིམ་པར་དགྲའི་ཚུགས་ཤིང་ཁྱེར་ནས་ཕྱིར་དེད། མི་ལ་རས་པ་སྐུ་སྟོབས་ཉམས་པའི་སྟབས་ཀྱིས་རྒྱུག་མ་ཐུབ། ཨ་ནེ་དང་འཕྲད་པའི་སྣ་སུན་དེས་ད་ཨ་ཁུ་དང་མི་འཕྲད་པ་བྱེད་དགོས་སྙམ། སླར་བསོད་སྙོམས་ལ་བྱོན་ནས་ཨ་ཁུས་ངོ་ཤེས་ཏེ། རོ་ལྟར་བསྐྱལ་རུང་ཁྱོད་བཀའ་དགོས་པ་ཡོད་དོ་ཟེར་ནས་རྡོ་འཕངས་པ་དང་མདའ་གཞུ་ཁྱེར་ནས་ཕྱིར་ཐོན་པ་དང་། ཡུལ་པ་རྣམས་དགྲ་ལག་ཏུ་འཆུག་ཡོད་དོ་ཞེས་ཟེར། འཚོ་བའི་དཀའ་སྡུག་གི་ཀེང་རུས་ལྟར་གྱུར་པའི་མི་ལ་རས་པ་རྩེ་གཅིག་ཏུ་སྒྲུབ་ལ་ཞུགས་པའི་ཆོད་སེམས་བརྟན་པོ་བཅངས། སྐབས་དེར་ཆུང་གཉེན་སྒྲིག་པའི་མཛེས་སེ་ཁོང་གི་མདུན་དུ་སླེབས། མཛེས་སེས་ཁོང་གི་སྐམ་ཞིང་རིད་པའི་ཕྱག་ནས་བཟུང་སྟེ་མང་པོ་ངུ་ཞིང་། མཛེས་སེས་ཡུན་རིང་ཁོང་སྒུག་པ་དང་ཁྱེད་ཀྱི་ཆོས་སྐྱོང་ལ་འཇིགས་ནས་གཞན་གྱིས་དགོས་ཟེར་བ་མ་བྱུང་ཟེར། མི་ལ་རས་པའི་ཐུགས་ལ་བཟོད་གླགས་མེད་པའི་གདུང་སེམས་སྐྱེས་ཤིང་། ཞིང་ཁང་རྣམས་མོ་ལ་སྤྲོད་དགོས་སྙམ། འོན་ཀྱང་མཛེས་སེ་ནི་དེ་འདྲའི་ནོར་དད་ཆེ་བ་ཞིག་མིན་པ་དང་དགའ་སྐྱོ་ཟུང་གི་ཁྲོད་ནས་ཕྱིར་བཞུད། དེ་ནས་ཨ་ནེས་མི་ལ་རས་པ་ས་ཁང་ལ་རྩིས་མེད་པ་ཐོས་ནས་ཞལ་འཛུམ་གྱི་ངང་མི་ལ་རས་པའི་སྒྲུབ་ཕུག་གི་འགྲམ་དུ་བཅར་ཏེ་ཚ་བོ་ཆོས་པ་ཡིན་པས་ས་ཁང་ང་ལ་སྤྲོད་དང་ངས་རྒྱགས་སྐྱེལ་ཆོག་པས་ཁྱོད་རང་བློ་རྣལ་དུ་ཕབ་ནས་སྒྲུབ་པ་བྱེད་ཆོག་ཟེར། ཟླ་བ་ཁ་ཤས་ཀྱི་རྗེས་ནས་ཁལ་གསུམ་གྱི་ཕྱེ་དང་ཐུད་སྒོག་གཅིག་རས་བཟང་པོའི་གོས་གདང་གཅིག་བཅས་ཁྱེར་ནས་དེ་རྣམས་ཚ་བོའི་ཞིང་བཙོངས་པའི་རིན་ཡིན་པས། ཁྱེར་ལ། ངའི་མིག་གིས་མི་མཐོང་རྣ་བས་མི་ཐོས་པའི་ཡུལ་ཕྱོགས་ཤིག་ཏུ་འགྲོ་རོགས་གྱིས། ཡུལ་པའི་མི་རྣམས་ཀྱིས་སྔར་ཡང་ཡུལ་པ་འདི་ལ་སྡུག་འདི་བཏང་སྟེ་སླར་སྡུག་པོ་འདི་གཏོང་དོགས་ཀྱིས་འཇིགས་པས་ཁྱོད་དེ་ནས་འགྲོ་རོགས་ཞེས་ཟེར། དེ་ནས་མི་ལ་རས་པས་རྐང་ཚུགས་ཕུག་ནས་ཐོན་ཏེ་བྲག་དཀར་རྟ་སོའི་ཕྱོགས་སུ་སོང་། བཞི། བྲག་དཀར་རྟ་སོ་ནི་མི་ལ་རས་པའི་གཟུགས་བརྙན་གྲུབ་པའི་ས་ཆ་དེ་ཡིན་པ་དང་རྩོམ་པ་པོས་གནས་དེར་སྣག་ཤོག་མང་བར་སྤྱད་ནས་མི་ལ་རས་པའི་སྐམ་རིད་ཀྱི་གཟུགས་བརྙན་མི་རྣམས་ཀྱི་བློ་ངོར་བཀོད། རི་གཤམ་གྱི་གཞུང་ལམ་ནས་རྒྱང་ལྟ་བྱས་ན་བྲག་སྟེང་གི་བྲག་དཀར་རྟ་སོའི་ཕུག་པ་ནི་ཤེལ་ནང་གི་ངོ་མཚར་སྣང་བརྙན་འདྲ་བ་དང་ས་ངོས་ནས་མཐོ་ཚད་སྨི་200ལྷག་ཙམ་འདུག་ད་ཆ་བྲག་དཀར་རྟ་སོ་ནི་བཙུན་མའི་དགོན་ཡིན་པ་དང་དགོན་པའི་འཚོ་བའི་མཁོ་ཆས་ཚང་མ་སྒལ་པར་ཁུར་ནས་དབོར་དགོས། ཉེ་ལོར་ཁོ་ཚོ་མི་རེར་ལྕགས་ཤོག་སྔོན་པོའི་ཐོག་གི་གྲྭ་ཤག་རེ་བསྐྲུན་ནས་བཙུན་མ་རྣམས་བདེ་ལྷོད་ངང་ནས་ཆོས་ལ་ཞུགས་ཐུབ་པ་བྱུང་། རི་ལ་འཛེགས་པའི་སྔོན་ང་ཚོ་དང་མཉམ་དུ་ཡོད་པའི་ཕུར་རྩེ་ལགས་ཀྱིས་གོས་ཐུང་གི་སྣེ་མོ་ཡར་བརྫིས་པས་ངས་བྲག་དཀར་རྟ་སོར་འཛེག་རྒྱུ་ནི་དེ་འདྲའི་ལས་སླ་བོ་ཞིག་མིན་པ་རྟོགས། ང་ཚོ་ཚང་མས་ཕུར་རྩེ་ལགས་དང་འདྲ་བར་གོས་ཐུང་བརྫིས། ལུག་ལམ་ལྟར་གྱི་ལམ་དཀྱོག་སྟེང་ལ་ཕར་དཀྱོག་ཚུར་དཀྱོག་གང་ཙམ་འཛེགས་པ་དེ་ཙམ་ངལ་བ་དང་མི་ཚང་མ་དབུགས་ཧལ། ལྷག་པར་དུ་ང་ཚོ་དང་མཉམ་དུ་ཡོད་པའི་སྣང་སའི་ཡུལ་སྐོར་བ་དེ་དག་ནི་དབུགས་གཡག་ལྟར་ཧལ་ཞིང་གདོང་དམར་པོར་གྱུར། ངས་རྒྱང་རིང་དུ་ཐིག་ཚད་ལེན་བཞིན་ཡོད་པའི་ལག་རྩལ་པར་ཕྱོགས་ནས་གལ་ཏེ་ཁྱེད་ཚོ་ལོ་ཁ་ཤས་ཀྱི་རྗེས་ཡོང་ན་རི་ལམ་བཟོས་ཚར་རྒྱུ་རེད་ཅེས་བརྗོད་པས་ཁོ་ཚོས་འདི་ནི་སྦྱོང་བརྡར་ཡིན་ཞེས་བརྗོད་དེ། ཕུར་རྩེའི་རྗེས་སུ་དམ་པོར་བསྙེགས། བྲག་དཀར་རྟ་སོའི་དགོན་པར་ཉེ་བར་བཅར་སྐབས་བཙུན་མ་ཁ་ཤས་མར་བབས་ཡོང་། དེ་ཉིན་ནི་ཚེས་བཟང་ཡིན་པས། བཙུན་མ་ཚོ་རྗེ་བཙུན་མི་ལ་རས་པ་ཐོག་མར་སྒྲུབ་པ་གནང་སའི་རྐང་ཚུགས་ཕུག་མཇལ་བར་ཕེབས་མཁན་རེད། ང་ཚོ་དེ་གར་ཡོང་བ་ནི་ལས་སླ་པོ་མིན་པ་མ་ཟད། སྐྱིད་རོང་དྲིལ་བསྒྲགས་བྱེད་པའི་ཆེད་དུ་ཡིན་པར་མཁྱེན་པས་ཕྱིར་ལོག་བརྒྱབ་སྟེ་ང་ཚོ་དགོན་པར་ཁྲིད་བྱུང་། མི་ལ་རས་པ་བྲག་དཀར་རྟ་སོར་སྒྲུབ་པ་བསྐྱོན་པའི་བརྒྱུད་རིམ་ནི། རབ་བྱུང་མ་དེའི་ཞལ་ལས་ཚིག་མདའ་མགྱོགས་པོས་ངོ་སྤྲོད་གནང་བྱུང་བ་དེ་ནི་འབྲས་དཀར་གྱི་བསྟོད་ཚིག་འདོན་པ་ལྟར་འདུག་གོ། སྒྲུབ་པ་བསྐྱོན་འགོ་ཚུགས་པ་དང་མི་ལ་རས་པའི་རི་ཁྲོད་དེར་ལྟོགས་ནས་ཤི་རུང་ཟས་ཀྱི་ཕྱིར་རི་ལས་མི་ཕབ་པ་དང་གྲང་ནས་འཆི་རུང་གོས་ཀྱི་ཆེད་དུ་རི་ལས་མི་ཕབ། སྐྱོ་ནས་ཤི་རུང་སྐྱོ་སངས་ཆེད་དུ་འདི་ལས་མི་ཕབ། ནད་ཀྱིས་མནར་ཡང་སྨན་གྱི་ཆེད་དུ་རི་ལས་མི་ཕབ་ཅེས་པའི་དམ་བཅའ་བཞག། དབྱར་དགུན་སྟོན་དཔྱིད་ཀྱི་དུས་ཚིགས་རེ་རེ་བཞིན་ཕར་ལ་འདས་པ་དང་མི་ལ་རས་པས་མུ་མཐུད་སྒོམ་སྒྲུབ་ལ་རྩེ་གཅིག་ཏུ་གཞོལ་ཞིང་ཨ་ནེས་བསྐྱལ་བའི་རྩམ་པ་བྲེ་གསུམ་དེ་ལ་བརྟེན་ནས་འཚོ་ཐབས་དང་། རྒྱུན་དུ་ཟ་ཚོད་ཀྱིས་ཟས་ཀྱི་གཙོ་བྱེད་ཅིང་རྩམ་པ་དང་ཚྭ་ཏོག་ཙམ་ལ་དྲི་སྣོམ་ནས་ཚིམ་པར་བྱེད། དེ་ལྟར་ཡུན་རིང་ལུས་ལ་བཅུད་ཡེ་ནས་མེད་པའི་སྟབས་ཀྱིས། ལུས་ཀེང་རུས་ལྟར་སོང་བ་གཟའི་མདོག་འདྲ་བ་ལ་སྤུ་སྔོ་ཤོལ་ལེ་བ་བྱུང་། ཡན་ལག་རྣམས་ཧ་ཅང་ཕྲ་བར་གྱུར། དབུ་སྐྲ་དཔུང་པའི་སྟེང་དུ་གཟར། ལན་ཞིག་མཚན་མོ་མི་གཅིག་རྗེ་བཙུན་ལ་ཟས་ནོར་ཡོད་དུ་རེ་ནས་བྱུང་སྟེ། ཕུག་པའི་ནང་ཀུན་ཡེངས་ཀྱིས་འདུག་པ་ལ་རྗེ་བཙུན་དགོད་ཅིག་ཤོར་ཏེ། ངས་ཉིན་མོ་མི་རྙེད་པའི་ས་དེ་ནས་ཁྱོད་ཀྱིས་མཚན་མོ་ཨེ་རྙེད་ལྟོས་ཤིག་བྱས་པས། ཁོ་རང་ཡང་དགོད་ཅིང་ཐོན་སོང་། ལྔ། རྗེ་བཙུན་མི་ལ་རས་པའི་སྐུ་ཚེ་གང་པོའི་ནང་སྒྲུབ་གནས་ཧ་ཅང་མང་པོ་ཡོད། བཟོ་དབྱིབས་མི་གཅིག་པའི་སྒྲུབ་ཕུག་དེ་དག་གི་མིང་ཡང་མི་འདྲ། དམངས་ཁྲོད་དུ་གཡང་གཟར་གྱི་བྲག་ལྡེབས་སུ་ཆགས་པའི་སྒྲུབ་ཕུག་ལ་རྫོང་དང་། དེ་ཙམ་མཐོ་པོ་མེད་པ་ལ་ཕུག་པ་ཞེས་བརྗོད། ཕལ་ཆེ་ ཁོང་གི་སྒྲུབ་གནས་ཕལ་ཆེ་བ་ནི་འཁྲུངས་ཡུལ་གུང་ཐང་གི་མཐའ་འཁོར་དང་། གཉའ་ལམ། དིང་རི་དང་ད་དུང་མངའ་རིས་སུ་འགའ་ཞིག་ཡོད། དེ་དག་གི་ཁྲོད་ནས་གཉའ་ལམ་གྱི་གྲོད་པ་ཕུག་པ་ནི་གྲགས་ཆེ་བ་ཞིག་ཡིན། ཤོད་རྒྱུན་ལ། རྗེ་བཙུན་ཐོག་མར་གྲོད་པ་ཕུག་ནང་དུ་སྒོམ་སྒྲུབ་གནང་སྐབས། མགོ་སྟེང་གི་རྡོ་ལེབ་ནར་མོ་དེ་ལུག་གི་རྒྱུ་མ་ལྟར་མ་གྱུར་བར་དུ་སྒོམ་སྒྲུབ་རྩེ་གཅིག་ཏུ་གཞོལ་བའི་དམ་བཅས། ལམ་སྣེ་ཁྲིད་མཁན་གྱི་དགེ་འདུན་པས་དེ་ལྟར་འགྲེལ་བཤད་གནང་བ་དང་ང་ཚོས་མགོ་བོ་ཡར་དེད་ནས་ལྟ་སྐབས་ངོ་མ་ལུག་གི་རྒྱུ་མའི་དབྱིབས་དང་འདྲ། གྲོད་པ་ཕུག་ནི་གཉའ་ལམ་དུ་འགྲོ་བའི་གཞུང་ལམ་གྱི་གཤམ་དུ་ཡོད་པ་དང་། དུས་ཀྱི་འགྱུར་བ་དང་བསྟུན་ནས་སྔོན་ཆད་ཁ་ཁུ་སིམ་པའི་དབེན་པའི་སྒྲུབ་གནས་དེ་ད་ཆ་ཟང་ཟིང་གི་སྒྲས་ཁེངས་པར་གྱུར་ཞིང་། སྒྲུབ་ཁང་དང་མི་རིང་སར་ལམ་བཟོས་ཡོད། ངས་གཞུང་ལམ་བརྒྱུད་ནས་འགྲོ་སྐབས་ལམ་གཡས་གཡོན་གྱི་སྡོད་ཁང་ཁྲོད་ནས་མི་ཕར་འགྲོ་ཚུར་འོང་བྱེད་མཁན་མཐོང་། ཁོ་ཚོ་ནི་འགའ་ཞིག་ར་ལུག་དེད་ནས་འགྲོ་བ་དང་འགའ་ཞིག་ཆུ་ཟོམ་སྒལ་པར་འཁྱེར་ནས་བསྐྱོད་པ། ད་དུང་འགའ་ཞིག་ནི་སྨྱུག་ལེ་རྒྱབ་ཏུ་འཁྱེར་ནས་རྒྱང་རིང་དུ་བསྐྱོད་བཞིན་འདུག་ལོ་ན་ཅུང་ཟད་བགྲེས་པའི་ཡུལ་མི་མཐོང་ན། ངས་རྗེས་དེད་ནས་ཁོ་ཚོའི་ཞལ་ནས་རྗེ་བཙུན་མི་ལའི་ཤོད་རྒྱུན་འདྲ་ཐོས་རྒྱུའི་རེ་བ་བཅངས། གྲོག་རོང་དེའི་ནང་གི་སྐྱེ་བོ་ཚོས་རྗེ་བཙུན་མི་ལ་རས་པར་བཅོས་མ་མིན་པའི་དད་མོས་བཅངས་བཞིན་ཡོད། དེའང་རྗེ་བཙུན་གྱི་ཕ་ཡུལ་སྐྱ་རྔ་རྩེའི་ཡུལ་མི་ཚོ་ལས་ཀྱང་གཏིང་ཟབ་པར་སྣང་། ཡུལ་སྐྱ་རྔ་རྩར་རྗེ་བཙུན་གྱི་ཐུགས་དང་སེར་བ་བབས་པས་ཡུལ་མི་རྣམས་སྡུག་པོ་ཆེན་པོ་མཐོང་བ་དང་ཕ་ཡུལ་གྱི་མི་ཚོས་ཁོང་དགྲ་བོ་ལྟ་བུར་བརྩིས་པ་དང་། རྗེས་སུ་རྗེ་བཙུན་གྲུབ་པའི་གོ་འཕང་ཐོབ་པའི་རྗེས་རིམ་བཞིན་དད་མོས་བྱེད་ཀྱང་གཉའ་ལམ་བ་ནང་བཞིན་གྱི་མི་ཕྱེད་དད་སེམས་དེ་འདྲ་མི་འདུག་ལོ་ལྟར་བོད་ཟླ་4པའི་ཚེས་15ཉིན་གཉའ་ལམ་དུ་ཆོས་ལུགས་ཀྱི་དུས་ཆེན་གཟབ་རྒྱས་ཤིག་འཚོགས་ཀྱི་ཡོད་པ་ནི། མི་བཞིའི་གསེར་ཟངས་ལས་གྲུབ་པའི་རྗེ་བཙུན་གྱི་སྐུ་བརྙན་དེ་བཏེགས་ནས་འགྲོ་བ་དང་། དེའི་རྗེས་ལ་མི་བཅུ་གྲངས་ཀྱིས་དཔེ་ཆ་རྒྱབ་ཏུ་འཁྱེར་ཏེ་གྲོང་སྡེ་ཚང་མར་སྐོར་བ་རྒྱག་བཞིན་རྗེ་བཙུན་གྱི་ཐུགས་རྗེའི་བྱིན་རླབས་ཐོབ་པའི་སྨོན་འདེབས་བྱེད་ཀྱི་ཡོད། དེ་ནས་ཉིན་གསུམ་རིང་གཉའ་ལམ་བ་ཚོས་རྐང་བྲོ་གླུ་གཞས་ཀྱིས་རྗེ་བཙུན་ལ་གཟིགས་འབུལ་བྱས་ནས་དགའ་སྟོན་ལ་རོལ་གྱི་ཡོད། གཉའ་ལམ་དུ་བཅར་འདྲི་བྱེད་སྐབས་ང་རང་ཡང་ཧ་ལས་པའི་ཆ་རིང་ཞིག་ཐོས་པ་ནི། སྐབས་དེ་དུས་རྗེ་བཙུན་གྱི་གནས་ཚང་དུ་བཞུགས་པའི་དུད་ཁྱིམ་དེའི་ཁང་པ་རྙིང་པ་ད་ལྟ་ཡང་གནས་འདུག་དེ་ནི་ངའི་ངོས་ནས་བརྗོད་ན་བཀའ་བློན་པའི་ཡ་ལ་སྐམ་ས་ཆེན་པོ་རྙེད་པ་ལྟར་བྱུང་བས་ང་ཚོ་གང་མྱུར་དུད་ཁྱིམ་དེ་གནས་སའི་བཀྲ་ཤིས་སྒང་གྲོང་ཚོར་བསྐྱོད། ལོ་ཤས་ནང་བོད་ཀྱི་གྲོང་གསེབ་གསར་པ་ཚ་ཚ་འུར་འུར་གྱིས་འཛུགས་སྐྲུན་བྱེད་བཞིན་ཡོད་པ་དང་མང་ཚོགས་ཀྱི་སྡོད་ཁང་ཆ་རྐྱེན་ལེགས་བཅོས་ཆེན་པོ་བྱུང་། འཕེལ་རྒྱས་ཤིན་ཏུ་ཆེ་བའི་ལོ་རབས་དེར། ལོ་ངོ་སྟོང་གི་ཁང་པ་རྙིང་པ་ཞིག་མུ་མཐུད་ཉར་ཚགས་བྱེད་རྒྱུ་ནི་ལས་སླ་པོ་ཞིག་ག་ལ་ཡིན། བཀྲ་ཤིས་སྒང་གྲོང་ཚོ་ནི་གཤོང་ས་ཞིག་ཏུ་གནས་ཡོད་པ་དང་མིག་མདུན་དུ་མངོན་པ་དག་ནི་ལོ་ཤས་རིང་འཛུགས་སྐྲུན་བྱས་པའི་སྡོད་ཁང་གསར་པ་ཞིག་ཅན་ཡིན་ཞིང་། དེ་དག་ཁྲོད་ནས་ཁང་པ་རྙིང་པ་ཞིག་གང་དུ་ཡོད་དམ། སྣེ་ཤན་པས་ང་ཚོ་རྒྱལ་སྒོ་ཆེན་པོ་ཞིག་ཡོད་པའི་དུད་ཁྱིམ་ཞིག་ཏུ་ཁྲིད། སྒོ་ཕྱེ་ནས་ལྟ་སྐབས་སྒོ་རའི་གཡོན་ངོས་སུ་གསར་དུ་བརྒྱབ་པའི་སྡོད་ཁང་གསར་པ་ཞིག་ཡོད་པ་དང་དེར་ཁང་པ་རྙིང་པ་ཞིག་སྦྱར་འདུག་ཅིང་། དེ་ནི་ཚད་ལྡན་གྱི་ཁང་པ་ཞིག་ལས་གང་ཙམ་གྱིས་མཐོ་བ་ཡོད་པ་དང་དེའི་གྱང་ལྡེབས་ལས་ལོ་ཟླའི་ཤུལ་རྗེས་མངོན། ལོ་ན་70འི་གཡས་གཡོན་ལ་ཕེབས་པའི་སྦྱིན་བདག་ངག་དབང་དོན་ལྡན་གྱིས་ང་ཚོ་ཁང་པ་རྙིང་པ་དེའི་ནང་ཁྲིད་བྱུང་། ཁང་པ་དེའི་སྒོ་ཧ་ཅང་དམའ་བ་དང་ང་ཚོ་ཚང་མས་མགོ་བོ་སྒུར་ནས་བསྐྱོད། སྦྱིན་བདག་གིས་ང་ཚོར་ཇ་བླུགས་ཞོར་ལ། ངས་མགྲིན་གཅིག་བཟུང་མྱུར་བར་ཁང་པའི་ནང་ཉུལ། གྱང་ལྡེབས་དང་ཁང་པའི་ཐོག་ཡུག་གཅིག་ཏུ་དུག་སྦྲུལ་ཚོས་པ་དང་། ནག་མདོག་ཏུ་གྱུར་པའི་གདུང་མ་དང་། གྱང་ལྡེབས་སུ་རྩམ་པའི་དཀར་རྒྱན་བརྒྱབ་ཡོད་པ་དེ་གློག་འོད་འོག་དེ་བས་གསལ་བར་སྣང་། ངག་དབང་དོན་ལྡན་སྨྲ་བ་ཉུང་བས་མུན་པ་ནག་པའི་ཁང་པ་དེའི་ནང་ང་ཚོ་དུས་རིང་དུ་ཁ་ཁུ་སིམ་པོར་གནས་པ་དང་། གློག་འཁོར་ཆུ་ཚོད་ཀྱི་ཚག་སྒྲ་ལས་གང་ཀྱང་མི་ཐོས། ཡིན་ནའང་སྦྱིན་བདག་བགྲེས་སོང་གི་བཀའ་མོལ་ཐར་ཐོར་དེའི་ཁྲོད་ནས་ཁོ་རང་ཁང་པ་རྙིང་པ་དེའི་བརྩེ་སེམས་ཤིན་ཏུ་ཟབ་པོ་ཡོད་པ་མཚོན། བགྲེས་སོང་གིས་གྱང་འགྲམ་གྱི་ཤིང་སྐྱོར་དེ་མཛུབ་མོ་བཙུགས་ཏེ། དེ་ནི་ཕ་མེས་ཀྱི་དུས་ནས་བཞག་པའི་འབྲུ་རིགས་གསོག་འཇོག་བྱེད་ས་ཡིན་ཞེས་བརྗོད། ངས་འགྲམ་དུ་ཕྱིན་ནས་ལྟ་སྐབས་དེའི་ནང་ད་དུང་འབྲུ་རིགས་ཉར་འདུག་བགྲེས་སོང་གིས་ཐོག་པང་དམར་པོ་དེར་འཛུམ་ནས་ང་ལོ་རྒན་70ཡོད་ཟིན། ངའི་དྲན་ཐོག་ལ་ཁང་པ་དེའི་ནང་དབྱར་དུས་གཅིག་རིང་ཐིགས་པ་བརྒྱབ་པ་དྲན་གྱི་འདུག་ཟེར། ངས་ནག་དྲེག་གི་འོད་མདངས་འཚེར་བའི་ལྕམ་ཤིང་ལ་ལྟ་བཞིན་དེ་ནི་ཆེད་དུ་ཚོན་རྩི་ནག་པོ་བྱུགས་པ་དང་མཚུངས། ཁྱིམ་ཚང་རྙིང་ཁུངས་དེ་ལ་ཡུལ་ལུང་དེར་གཙང་དམར་ཞེས་འབོད་པ་དང་། གཉའ་ལམ་དུ་ཉེ་རྒྱང་གི་ཡུལ་མིས་མ་ཤེས་མཁན་གཅིག་ཀྱང་མེད་པ་དང་། དེ་ནི་རྗེ་བཙུན་མི་ལ་རས་པ་དང་འབྲེལ་བ་ངེས་ཅན་ཡོད་པས་སོ། གཉའ་ལམ་ནི་གུང་ཐང་དང་དིང་རི། ལ་ཕྱིའི་བར་དུ་གནས་ཡོད་པ་དང་། རྗེ་བཙུན་མི་ལ་རས་པ་གུང་ཐང་ནས་གནས་དེ་ཚོར་སྒོམ་སྒྲུབ་ལ་ཕེབས་སྐབས་ངེས་པར་དུ་གཉའ་ལམ་བརྒྱུད་དགོས་པ་དང་། དེ་དུས་གནས་ཚང་ཁྱིམ་དེར་བཞུགས་ཀྱང་གནང་གི་ཡོད། ལོ་གཅིག་ཁ་བས་ལམ་བཀག་ནས་ཁོང་ལ་ཕྱིར་ལོ་གཅིག་ལུས། གངས་ཞུ་བའི་ལམ་འཁྱོངས་པའི་ནམ་དུས་ལ་ཁོང་ལ་རྒྱབ་ནས་གཉའ་ལམ་དུ་ཕེབས། དབྱར་གྱི་དཔལ་ཡོན་རབ་ཏུ་བཞད་དེ་གང་སར་པད་ཁའི་མེ་ཏོག་ཁྲ་ཆིལ་ལེར་བཞད་ཡོད་པས་སྤྲོ་བས་རབ་ཏུ་མྱོས། ཁོང་གིས་རྡོ་ལེབ་ཅིག་གི་སྟེང་བཞེངས་ནས་རྒྱང་རིང་གི་གནས་ཚང་གཙང་དམར་ལ་གཟིགས་ཤིང་རྡོ་ལེབ་སྟེང་བྲོ་འཁྲབ་བཞིན་གླུ་དབྱངས་དེ་ལྟར་ཞིག་བླངས། སེར་ཆེན་པད་ཁའི་མེ་ཏོག་མཐོང་ན་དགའ་བ་ལ། སྦྱིན་བདག་གཙང་མར་མཐོང་ན་སྐྱིད་པ་ལ། རྡོ་ལེབ་དེ་ད་ལྟ་ཡང་མིག་མདུན་དུ་མཐོང་རྒྱུ་ཡོད་པ་དང་ལེབ་གཟུགས་ཡིན་པས་ཡུལ་མི་ཚོས་དེ་ནི་རྗེ་བཙུན་གྱི་སྟེང་དུ་གྲོ་འཕྲོ་བས་བྱུང་བ་རེད་ཅེས་བརྗོད། རྗེ་བཙུན་ཕེབས་པའི་ཉིན་དེར་གནས་ཚང་གཙང་མ་ལ་གཉེན་སྟོན་བྱེད་བཞིན་པའི་སྒང་ཡིན། རྗེ་བཙུན་གྱིས་སྒོ་ཁ་ནས་བསོད་སྙོམས་ཞུས་པས་མནའ་མས་དེ་ནི་བཀྲ་ཤིས་པའི་སྔ་ལྟས་ལེགས་པོ་ཞིག་ཏུ་མཐོང་སྟེ་རྗེ་བཙུན་ཁྱིམ་དུ་གདན་དྲངས་ཏེ་སྣེ་ལེན་གང་གཟབ་བྱས། རྗེ་བཙུན་ཐོག་ཁར་ཕེབས་ནས་བྱང་གི་ཤོ་མོ་རིར་གཟིགས་ཤིང་། ཤོ་མོ་རི་དེ་ནས་ཕུང་སྤུངས་བ་འདྲ། སྦྱིན་བདག་གཙང་མར་དུ་ཁུག་ཟེར་བ་འདྲ། ས་ལེ་གང་དེ་བྲེ་ཁ་རྒྱག་པ་འདྲ། ཞེས་ཁོང་གིས་གཙང་དམར་གྱི་ཁྱིམ་ནི་མངའ་ཐང་ལོངས་སྤྱོད་རྒྱས་པ་དང་མི་ནད་ཕྱུགས་ནད་དཀོན་པའི་ཐུགས་སྨོན་གནང་། ཁོང་གནས་ཚང་ནས་ཕེབས་ཁར་མནའ་མས་ཁོང་ལ་མར་རིལ་དང་ཤ་རྩམ་པ་བཅས་ཕུལ་ཏེ། རྗེ་བཙུན་ཐུགས་མཉེས་པོ་བྱུང་ནས་ཁྱེད་ཚོས་ང་མགྲོན་པོ་རྩ་ཆེར་བལྟས་པས་ཆོག་དེ་དག་གི་དགོས་པ་ང་ལ་མེད་ཅེས་མར་གྲོག་དེ་སྒོ་འགྲམ་དུ་བཞག་གནང་། གཙང་དམར་ཁྱིམ་སྒོའི་མདུན་གྱི་ཕ་བོང་ཆེན་པོ་དེ་ནི་རྗེ་བཙུན་གྱིས་བཞག་གནང་བའི་མར་རིལ་དེ་ཡིན་པར་བརྗོད། ངས་མ་ཎི་བརྐོས་པའི་རྡོ་རིལ་དེ་ལག་རེག་པ་ན། དེར་མི་རབས་འགའི་དད་སེམས་སིམ་ཡོད་པའི་མྱོང་བ་བྱུང་། ལོ་ངོ་སྟོང་གི་ཁང་རྙིང་དེ་ཧ་ཅང་རྩ་ཆེ་བ་དང་། དེ་ནི་རྒན་རབས་པའི་དད་སེམས་བཅོལ་ས་ཙམ་མིན་པར། རིག་དངོས་ཀྱི་ངོས་ནས་བལྟས་ན་རིན་ཐང་ཆེ་བར་བརྟེན། ང་ཚོས་ལོ་སྟོང་གི་རྗེས་སླར་ཡང་མི་ལ་རས་པའི་འཚོ་བའི་ནང་ཞུགས་ཐུབ་པ་བྱུང་། ལོ་ཤས་སྔོན་འགྲམ་ལ་ས་ཡོམ་བརྒྱབ་པ་དང་གཉའ་ལམ་ལ་ཡང་ཤུགས་རྐྱེན་མི་ཆུང་བ་ཞིག་ཐེབས་པ་གོ་ཐོས་བྱུང་བས། ངས་གཙང་དམར་ཁྱིམ་གྱི་ཁང་པ་རྙིང་པ་དེའི་སྐོར་སྐད་ཆ་དྲི་མ་ནུས།